འོ། ཚང་མ་ལ་ནི་བདེ་མོ། ང་སངས་རྒྱས་སྐྱབས་ཡིན། ད་ནི་ང་འདི་ནས་སྐད་ཆ་གལ་ཆེན་པོ་ཁ་ཤས་ཅིག་བཤད་སྙིང་བྲོ་སོང་། ད་གི་དེ་རིང་2026་རེད། སྤྱི་ཟླ་2་པ་གི་ཏ་རིག་9་མན་འདྲེ་རེད། ད་ནི་ང་འདི་ནས་སྐད་ཆ་སུ་ཐམ། ཨ་ནི་སྐད་ཆ་སུ་གོ་སོང་། ད་གི་ད་ང་རང་གི་དངོས་ཡོད་གནས་ཚུལ་ཅིག་མཐོང་སོང་ར། མི་གཅིག་གི་སྐད་ཆ་བཤད་གོ་གི་དེ་མོ་མ་རེད། ད་གི་ད་འདི་གང་ཡིན་ཟེར་ན་ང་ཚོ་གི་ད་ལྟ་ཕྱི་རྒྱལ་ལུང་པ་གི་ཨ་ནི་ཨོ་སི་ཁྲུ་ལི་ཡ་ན་ཨ་ནི་ཡོད་པ་གི་བོད་པ་གི་ཨ་ནི་གོང་སོང་ལ་ཅིག་འདུག་ཨ་ནི་ཁོ་རང་རྒྱལ་བ་རིན་པོ་ཆེ་ད་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་ཧང་སང་བ་གི་ད་ཚད་ལས་འགལ་བ་གི་ཨ་ནི་ཚིག་མིང་འདི་འདྲ་བཤད་གི་འདུག་རྒྱལ་བ་རིན་པོ་ཆེ་ད་བོད་གཞུང་ལ་ཧང་སང་བ་གི་ད་ང་ཚོ་ཅིག་ཡོད་ན་མེད་ན་ད་མི་ཚེ་འདི་ལ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་ཟེར་རྒྱུ་ད་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་འདི་གི་གོང་ས་ཟེར་རྒྱུ་གི་ཨ་ནི་རྒྱལ་བ་རིན་པོ་ཆེ་བོད་གཞུང་ལ་ཧང་སང་བ་གི་ཚིག་མིང་ཚད་ལས་འགལ་བ་ད་གོ་ན་སྐྱིད་པོ་མེད་རྒྱུ་དངོས་གནས་དེ་འདྲ་གི་སེམས་ལ་མི་དྲན་རྒྱུ་དེ་འདྲ་བཤད་བསྡད་འདུག་ཨ་ནི་ཁོ་རང་འདྲ་ཟེར་ན་ཨ་ནི་ད་བོད་ནས་སྐྱེས་ས་དེ་བོད་ནས་རེད་ཤག་ཨ་ནི་བོད་ནས་ད་དེ་ཆུང་དུས་འགྲོ་ཡིན་ས་རེད། ཡར་རྒྱ་གར་ལ་རྒྱ་གར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་བཀའ་དྲིན་གྱིས་ཨ་ནི་དེ་ནས་ས་མཐོང་སློབ་སྦྱོང་བྱས། དེ་འདྲ་སེ་བྱས་ནས་ཨ་ནི་དེའི་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་ད་བོད་གཞུང་གི་བཀའ་དྲིན་གྱིས་ཨ་ནི་ཆབ་སྲིད་བཙོན་པ་པོ་རེད་འདུག་ཁོ། བོད་ཀྱི་ཆབ་སྲིད་བཙོན་པ་པོ་ང་ཚོ་Tibetan political prisoner ད་བོད་ནས་ད་ཅིག་མི་རིགས་ཀྱི་ཆེད་དུ་ཤི་གི་མི་རིགས་ཀྱི་ལ་རྒྱ་གི་ཅིག་ཅི་ཡིན་ཅན་པོ་ཡིན་ས་རེད། ཨ་ནི་ཆབ་སྲིད་བཙོན་པ་པོ་མིང་ཐོག་ནས་ཨ་ནི་ད་ཨོ་སི་ཁྲུ་ལི་ཡ་ཟེར་རྒྱུ་གི་ད་དེང་སང་ང་ཚོ་གི་བོད་པ་སྐྱབས་བཅོལ་ཆབ་སྲིད་བཙོན་པ་པོ་དམིགས་བསལ་གྱི་ཆབ་སྲིད་བཙོན་པ་པོ་དེ་ཚོ་ཨོ་སི་ཁྲུ་ལི་ཡ་ལ་བོད་གཞུང་གི་ངོས་ནས་གཏོང་གི་འདུག་ད་གཙོ་བོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ར། དེ་འདྲ་སེ་བྱས་ན་ནི་དངོས་གནས་ཨོ་སི་ཁྲུ་ལི་ཡ་སོང་ནས་ད་རྗེས་ལ་ཨ་ནི་ད་སུ་ལ་ཨ་ནི་ཁ་ཐུག་སུ་ལ་བཅག་གི་ཡོད་རེད་ཟེར་ན་ད་ཆབ་སྲིད་བཙོན་པ་པོ་དེ་གོང་གསལ་ཟེར་རྒྱུ་གི་རྒྱལ་བ་རིན་པོ་ཆེ་ད་བོད་གཞུང་ཟེར་རྒྱུ་ཨ་ནི་མི་ཚེ་འདིའི་ནང་གི་དགྲ་བོ་ཨང་དང་པོ་ཡིན་ཟེར་ནི་གི་སྐད་ཆ་འདི་འདྲ་གི་ད་དངོས་གནས་གི་ཚབས་ཆེན་གི་སྐད་ཆ་འདི་འདྲ་གི་སྐད་ཆ་འདི་མི་སེ་དངོས་གནས་དྲང་ནས་ད་ཧང་སང་ད་ཐབས་སྐྱོ་བོ་རེད། ད་གདོན་འདྲེ་འདྲ་བོ་ཞིག་བསྡད་ཡོད་རྒྱུ་ར་མ་གཏོགས་ད་དེ་མི་སེ་ཁ་ནས་གཏོང་ཐུབ་གི་མ་རེད། དེ་འདྲ་ཟིག་ཡིན་པའི་ཆ་ནས་ད་ཁྱེད་རང་ཚོས་བསམ་བློ་བཏང་ད། ད་མི་འདི་ཅན་པོའི་རིགས་ལ་དམིགས་ཡུལ་ད་ཆེན་པོ་ཞིག་ད་ཡོད་མ་རེད། རྒྱ་གར་ལ་བསྡད་བསྡད་དུས་ན་ཨ་ནི་རྒྱལ་བ་རིན་པོ་ཆེ་བོད་གཞུང་ཁ་གཏོང་གི་མི་འདུག་ད་དངོས་གནས་སོ་སོ་གི་རྒྱལ་བ་རིན་པོ་བོད་གཞུང་གི་བཀའ་དྲིན་གྱིས་ཕྱི་རྒྱལ་ལུང་པ་ལ་སོང་ནས་རྗེས་ལ་ཨ་ནི་ལོ་ཁ་ཤས་ཤིག་གི་རྗེས་ལ་ཨ་ནི་དངོས་གནས་བྱས་ན་ཁ་ཐུག་བཅག་དགོས་ས། དངོས་གནས་བྱས་ན་ང་ཚོའི་མི་ཚེ་འདི་ནང་བོད་པ་ཟིག་ཡིན་པའི་ཆ་ནས་སུ་ལ་དགྲ་བོ་གཅིག་མ་གཏོགས་ཡོད་མ་རེད། དང་པོ་དེ་རྒྱ་ནག་དམར་ཤོག་གཞུང་ར། ཡིན་ན་ཁོ་གི་ཁ་ཐུག་བཅག་ས་དེ་ནོར་ནི། སུ་ལ་ཁ་ཐུག་བཅག་གི་འདུག་ཟེར་ན་ཁོ་རང་གི་རྩ་བའི་བླ་མ་སྐྱེ་བ་འདི་ཕྱི་གི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ཟེར་རྒྱུ་ང་ཚོ་གཞུང་གཅིག་ཡོད་རྒྱུ་འདི་རྒྱ་ནག་དམར་ཤོག་གཞུང་གིས་གཏོར་ཐུབ་ཀྱི་ཡོད་མ་རེད། ད་དེ་ལ་ཁོ་གི་ཁ་ཐུག་བཅག་གི་ཡོད་རེད། ད་དེ་རེད། ཚིག་མི་ཤེས། ཚད་ལས་བརྒལ་བ་གི་ཚིག་མི་ཤེས་དེ་ཡོད་རེད། ད་དེ་རེད། དེ་འདྲ་གི་ང་ཚོ་གི་ང་ལབ་སོང་ང་། རྒྱ་གར་ལ་ཡོད་དུས་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ཁ་གཏོང་ཐུབ་ཀྱི་ཡོད་མ་རེད། ད་ཕྱི་རྒྱལ་ལུང་པ་ལ་སོང་ནས་རྗེས་སོ་སོ་གི་ཡིག་ཆ་འགྲིག་སོ་སོ་གི་དམིགས་ཡུལ་དེ་ཚོ་འགྲུབ། བོད་གཞུང་དང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས། དེ་འདྲ་ཡིན་དུས་ཙ་ལ་ད་ཨ་ནི་སོ་སོ་གི་དྲིན་ཆེན་ལ་ཨ་ནི་དྲིན་ཆེན་ཁ་ཁ་ངོ་མ་ཤེས་ནས་དེ་འདྲ་གི་ད་སྐད་ཆ་བཤད་འགྲོ་དེ་ཡོད་རེད། ཨ་ནི་ཁོ་གིས་ད་ཁ་ལབ་གི་འདུག་མི་ཚེ་འདི་ནང་གི་དགྲ་བོ་གཉིས་ཡོད། དང་པོ་དེ་རྒྱལ་བ་རིན་པོ་ཆེ་བཙན་བྱོལ་བོད་གཞུང་ཡིན་ཟེར། ཁོ་གི་དེ་འདྲ་གི་ད་ང་ཚོ་གི་རྒྱལ་བ་སྐྱེ་བ་འདི་ཕྱི་གི་སྐྱབས་མགོན་ང་ཚོ་བོད་མི་ས་ཡ་བདུན་ཅིག་གི་སྐྱེ་བ་འདི་ཕྱི་གི་སྐྱབས་མགོན་བོད་གི་ནང་ན་བོད་མི་ས་ཡ་བདུན་ཅིག་གི་ད་རྒྱལ་བ་རིན་པོ་ཆེ་རེ་སྒུག་བྱས་དེར་བཀའ་དྲིན་མཇལ་ཁ་སུ་བཞག་ད་དེ་འདྲ་ཅིག་ལ་ང་ཚོ་གི་བོད་ནས་སླེབས་རྒྱུ་མི་གཅིག་གི་ཨ་ནི་ཆབ་སྲིད་བཙོན་པ་པོ་ཡིན་ཟེར་བ་རེད། ད་ཁོ་བོད་ནས་ཅིག་མི་རིགས་ཀྱི་ལ་རྒྱ་གི་ལས་ཀ་ཅིག་ཡིན་ཟེར་བ་རེད། ད་ལས་ཀ་བྱ་སྟངས་འདི་འདྲ་རེད། ད་རྒྱལ་བ་རིན་པོ་ཆེ་ད་བོད་གཞུང་གི་བཀའ་དྲིན་གྱི་ས་མཐོང་། ད་ལྟ་ཕྱི་རྒྱལ་ལུང་པ་ལ་དམིགས་བསལ་གྱི་ཆབ་སྲིད་བཙོན་པ་པོའི་སྒོ་ནས་མིང་ཐོག་ནས་བཏང་ན། ཨ་ནི་ད་ལྟ་ཨ་ནི་རྒྱལ་བ་རིན་པོ་ཆེ་དང་ང་ཚོ་བོད་གཞུང་ཟེར་རྒྱུ་རྒྱ་ནག་དམར་ཤོག་གཞུང་གིས་ང་ཚོ་བཙན་བྱོལ་བོད་གཞུང་ཟེར་རྒྱུ་གཏོར་ཐུབ་ཀྱི་ཡོད་མ་རེད། འཛམ་གླིང་ཐོག་ཆབ་སྲིད་ག་རེ་ཟེར་ན་སྐྱབས་བཅོལ་བ་ཧ་ཅང་མང་པོ་ཡོད་ར། སྐྱབས་བཅོལ་བ་ང་ཚོ་བོད་གཞུང་འདྲ་བོ། སྐྱབས་བཅོལ་བ་དེ་འདྲ་བོད་གཞུང་ཟེར་རྒྱུ་ཚོ་བཙུགས་ཐུབ་ཀྱི་ཡོད་མ་རེད། ད་བོད་གཞུང་གཅིག་པོ་མ་གཏོགས་ཡོད་མ་རེད། ད་དེར་དེ་རྒྱལ་བ་རིན་པོ་ཆེ་མི་རབས་རྒན་པ་གི་བཀའ་དྲིན་གྱིས། དེ་འདྲ་ཡིན་དུས་ཙམ་པ་ལ་དངོས་གནས་གི་ང་ཚོ་བོད་པ་ཚོས་རིག་པ་སྒྲིམ་བྱུང་ན་མི་འདི་ཅན་པོ་གི་ཨ་ནི་ཤིག་གི་བསམ་བློ་གཏོང་སྟངས་འདི་ཅན་པོ་དངོས་གནས་དྲང་ནས་ང་ཚོ་གི་ད་ལྟ་བཙན་བྱོལ་གི་སྤྱི་ཚོགས་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་ད་བཙན་བྱོལ་ལ་འབུམ་གཉིས་ལ་སོ་ཡོད་རེད། དེ་གི་ཀླད་པ་ནང་ཅིག་ཀོ་ཡ་ལོག་པ་བླུགས་བྱུང་ན་ལམ་ཁ་ཀྱོག་ཀྱོག་ཅིག་གི་འགྲོ་ཡ་གི་ད་གོ་རྟོགས་སྤེལ་གི་ཡོད་རེད། ང་ཚོ་དབྱིན་ཇི་ནང་བྷི་རེན་ཝ་ཤི་བྱས་ཀྱང་ང་ཚོའི་བོད་ནང་ལ་བོད་པ་འདི་ཚོ་རྒྱ་ནག་དམར་ཤོག་གཞུང་གི་ ག་རེ་ཟེར་དགོས་རེད། རྒྱ་ནག་དམར་པོའི་གཞུང་གིས་ཨ་ནི་བཅའ་སྡོད་སློབ་གྲྭ་ཟེར་གྱི་གཏན་འཇགས་སློབ་གྲྭ་ནང་བཅུག་ནས་ཨ་ནི་ཆུང་ཆུང་ཡིན་དུས་ནས་ལོ་6་7་ནས་ཨ་འདྲ་རྒྱག་གི་ཡོད་ར། དེ་ནང་བཞིན་གི་ཨ་ནི་ཆེན་པོ་ཆགས་དུས་ཁོང་ཚོ་རྒྱ་ནག་དམར་ཤོག་གཞུང་གི་ལྟ་གྲུབ། ཨ་ནི་རྒྱ་ནག་ཟེར་རྒྱུ་དེ་དཔེ་དེ་བོད་དང་རྒྱ་གཅིག་པ་ཡིན་པ་དེ་འདྲ་གི་ཁོང་ཚོའི་ལྟ་གྲུབ་བླུགས་ནས་ཨ་ནི་ད་དབྱིན་ཇི་མ་ལབ་ན་ང་ཚོ་གི་ཀླད་པ་བཀྲུ་གི་ཡོད་རེད། ད་བྷི་རེན་ཝ་ཤི་བྱ་གི་ཡོད་རེད། དེ་དུས་ད་ལྟ་གི་འདིའི་རྒྱུན་པོའི་རིགས་ཀྱི་ད་ལྟ་ཨོ་སི་ཁྲུ་ལི་ཡ་ཡོད་རྒྱུ་གི་མི་འདི་འདྲ་གི་མི་ཐེབས་ཆག་ཆེན་པོ་འདི་འདྲ་གི་སྐད་ཆ་འདི་ཆེན་པོ་ང་ཚོ་གཞོན་སྐྱེས་འདི་ཚོའི་ཀླད་པ་ནང་དངོས་གནས་ད་རྒྱལ་བ་རིན་པོ་ཆེ་བོད་གཞུང་དུ་བཀའ་དྲིན་ཆེན་པོ་མིན་པ་གི་དེ་མོ་གི་ད་ལམ་ཁ་ཀྱོག་ཀྱོག་ཅིག་ཡིན་ཆགས་ཀྱི་ཡོད་རེད། དེ་དུས་ང་ཚོ་གི་གཞོན་སྐྱེས་ལོ་ཆུང་ཆུང་འདི་ཚོ་ཡིན་ན་རེད། ལོ་ཆེན་པོ་ཡིན་ན་རེད། ཁ་ཤས་ཡོད་འདི་འདྲ་ཡོད་རེད། རྩ་བ་ནས་འདི་འདྲ་གི་རིགས་ཡག་ག་ཤོར་གི་མ་འཇུག་ད་ཡག་ག་ཡོད་རེད། ཏིས་ཏིས་གནས་སྐབས་གནས་སྐབས་སྤུས་ཆ་འདི་འདྲ་རག་གི་རེད། མ་ཡང་བ་ཧུག་ཏུ་རན་པོ་བསམ་བློ་བཏང་དུས་ན་སོ་སོའི་མི་ཚེ་འཕྲོ་བརླག་འགྲོ་གི་རེད། དངོས་གནས་སྐྱེ་བ་འདི་ཕྱི་གཉིས་ཀ་ཁ་ལ་རག་ན་རེད། ཁ་ལ་མ་རག་ན་ག་རེ་ཡིན་པ་ལ་མ་ལྟོས་པའི་སྟེང་ནས་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་ཟེར་རྒྱུ་འདི་ང་ཚོ་གི་རྒྱལ་ཁབ་རེད། ང་ཚོ་གི་སྐྱེ་བ་འདི་ཕྱི་གི་ད་ཡོད་ན་མེད་ན་དེ་རྒྱལ་བ་རིན་པོ་ཆེ་རེད། ད་རྒྱལ་བ་རིན་པོ་ཆེ་འདི་མོ་གི་ཚད་མེད་ཤེས་ཡ་འདི་ཚད་ལས་བརྒལ་བ་འདི་ཅན་པོའི་རིགས་ལ་དུས་ནམ་ཡང་འདི་ཅན་པོ་ལ་རྒྱབ་སྐྱོར་མ་བྱས། ཨ་ནི་ག་རེ་ཟེར་འདི་ཅན་པོའི་རྐུབ་ལ་རྒྱུག་ན་སོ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 ་ད་ལམ་ཁ་ཁུག་ཀྱོག་དངོས་གནས་སོ་སོ་ལ་བཀྲ་ཤིས་གི་མ་རེད། དོན་འགྲུབ་གི་མ་རེད། གནས་སྐབས་གནས་སྐབས་ཅིག་སྐྱིད་པོ་ཚོ་ཆུང་ཟེར་བ་རེད་མ་གཏོགས་ཡུན་རིང་པོ་ལ་དངོས་གནས་དྲང་གནས་རྩ་བ་ནས་འདི་འདྲ་ལ་རྒྱབ་ལོགས་ལ་རྒྱུག་ན་དངོས་གནས་གི་སྐྲ་རྩ་བ་ནས་ཤེས་མ་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་དྲང་གནས་ང་ཚོ་བོད་པ་ཡིན་ན་བསམ་བློ་གཏོང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ང་གཅིག་པོ་མ་རེད། ང་བོད་པ་ཞིག་ཡིན་པའི་ཆ་ནས་ང་རྩ་བའི་བླ་མ་སྐྱེ་བ་འདི་ཕྱི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་རེད། བོད་གཞུང་གི་བཀའ་དྲིན་གྱིས་དངོས་གནས་དྲང་གནས་ང་ཚོ་འདིར་འདི་འདྲ་བསྡད་བསྡད་ཡོད་རེད། དེ་གི་བོད་པ་དེ་ཚོ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདི་འདྲ་བོད་པ་མང་པོ་ཡོད་རེད། ཚང་མ་གི་ཨ་ནི་ཁ་གཅིག་རྒྱག་དགོས་ཡ་ད་འདི་ལ་ལན་གཅིག་རྒྱག་དགོས་ཡ་ད་འདི་འདྲ་དངོས་བལྟས་ན་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་ཡོད། ད་དངོས་གནས་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད་ཆེན་པོ། ད་དངོས་གནས་དྲང་གནས་ཁོ་གི་ཨོ་སི་ཁྲུ་ལི་ཡ་ཡོད་རྒྱུ་གི་མི་དེ་གི་ག་རེ་སྐད་ཆ་བཤད་གི་འདུག་ཁོ་གི་ཕ་མ་གཉིས་ཆ་ལ་དམ་བཅའ་བཞག་ཡིན་ཟེར་གི་འདུག་ཁོ་གི་ངའི་པཱ་ལགས་མ་ལགས་གཉིས་དམ་བཅའ་བཞག་ཡིན། དམ་བཅའ་ག་རེ་རེད་ཟེར་ན། མི་ཚེ་འདིའི་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ཟེར་རྒྱུ་གི་ང་ཚོ་བོད་པ་ལ་རྩ་བ་ནས་ཡག་པོ་མེད་དེ་གཏོར་དགོས་རེད་ཟེར་གི་འདུག་རྩ་མེད་རེ་གཏོང་དགོས་རེད་ཟེར། ངའི་ཕ་མ་གཉིས་དམ་བཅའ་བཞག་ཟེར། ད་འདི་ཚོ་དངོས་གནས་ཚད་ལས་བརྒལ་རེད། འདི་ཅན་པོ་ད་རྒྱ་མི་གི་རྒྱུག་ཁྱི་མིན་ན་ད་དེ་ནི་ང་ཚོ་སྐད་ཆ་བཤད་ས་གཞན་པ་ཡོད་མ་རེད། ད་འདིར་སྐད་ཆ་དྲང་མོ་ཞིག་ད་འདི་རྒྱབ་ལོགས་ལ་རྒྱ་ནག་དམར་ཤོག་གཞུང་ད་དེ་ནི་ད་ཅིག་གི་དངོས་གནས་གི་གཞན་པ་འདི་འདྲ་ཡོད་རྒྱུ་རེད། ངས་བལྟས་ན་ཁ་ཤས་བོད་པ་ནང་ནས་བོད་པ་བོད་གཞུང་ད་དེ་མོ་རྩ་བ་ནས་མི་དགའ་ནི་རིགས་དེ་མོ་འདུག་དེ་འདྲ་ཡིན་པའི་ཆ་ནས་ད་ང་ཚོ་གི་ཕྱི་རྒྱལ་ལུང་པ་ལ་ག་རེ་ཟེར་དགོས་རེད། མང་པོ་ཅིག་གི་ང་ཚོ་ད་ཕྱི་རྒྱལ་ལུང་པ་འདི་འདྲ་སླེབས་དུས་ལས་འགུལ་ཞིག་ད་སྤེལ་གི་མི་འདུག་དེ་རྒྱུ་མཚན་དེ་ག་རེ་རེད། ང་ཚོ་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་རེད། དེ་དུས་ད་སྐད་ཆ་མང་པོ་མི་བཤད། ཨ་ནི་བོད་པ་ཚང་མ་གི་དངོས་གནས་དྲང་གནས་གི་ད་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་དང་དད་པ། ད་དངོས་གནས་དྲང་གནས་གི་སྐད་ཆ་ཆུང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 ་ནས་མིན་པ་ཆེན་པོ་གི་བསམ་བློ་གཏོང་ནི་ཅིག་ཡིན་ན་ད་དེ་རིང་འདིའི་སྒང་ལ་སྐད་ཆ་བཤད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། འདི་ལ་ལན་རྒྱག་དགོས་ཡ་ད་ང་དེ་ནས་པ་གལ་ཆེན་པོ་རེད་བསམ་གི་འདུག་དེ་གི་ཁོ་གི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་མཚན་སྨད་ཞུ་རྒྱུ་གི་ད་བརྙན་ཐུང་འདི་འདྲ་ཡ་མ་ར་འཇིགས་སྐུལ་མ་བྱས་ད་ཡག་པོ་ཡོད་རེད་བསམ་གི་འདུག་སོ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 ་གི་ཐོག་ནས་སྐད་ཆ་བཤད་ན་གདོང་པ་བསྟན་ཆགས་ན་ད་འདི་འདྲ་བྱས་ཡོད་ན་ངས་དངོས་གནས་དྲང་གནས་གལ་ཆེན་པོ་རེད་བསམ་གི་འདུག་མ་གཏོགས་ང་ཚོ་ཆུང་ཆུང་ཚོ་བསམ་དོན་ཆོ་ཡོད་མ་རེད། ཆུང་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 ལ་ང་ཚོ་བོད་པ་འདི་ཚོ་ཅིག་སྐད་ཆ་བཤད་ཡ་དགའ་བོ་འདུག་ཆེ་ས་ནས་ང་ཚོ་བཤད་ཐུབ་གི་མི་འདུག་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་ཆེད་དུ་སྲོག་ཤོར་སོང་ན་འགྱོད་པ་ཡོད་མ་རེད། ང་འདྲ་སོང་ན་འགྱོད་པ་མེད། རྒྱལ་བ་བསྟན་འཛིན་རྒྱ་མཚོ་མེད། མི་ཚེ་འདི་ནང་ལས་ཀ་བྱེད་ར་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་ཚོ་གི་སོ་སོ་གི་གཞུང་འདི་འདི་ལ་ཁ་ཐུག་རྒྱག་ཆེད་དུ་ཤི་སོང་ན་ད་མི་ཚེ་འདི་ནང་ལོགས་ལ་དངོས་གནས་དྲང་གནས་འགྱོད་པ་སྤུ་ཙམ་ཙམ་མེད། དེ་ནང་བཞིན་ཁྱེད་རང་ཚོ་གཅིག་པ་ཡིན་གྱི་རེད། དེ་ནས་ཁྱེད་རང་ཚོ་ལ་དངོས་གནས་རྒྱལ་བ་རིན་པོ་ཆེ་བ་འདི་ཞིག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་འདྲ་དད་པ་དང་ཡིད་ཆེས་བོད་གཞུང་ཚོ་རྒྱུ་འདི་ད་འདི་བོད་པ་འདི་ཚོ་གི་འདི་མི་རྒྱུ་ནི་སྐད་ཆ་རྫབ་ཆེན་སྐད་ཆ་སྤྱི་ཚོགས་ནང་བཤད་ཡོང་དུས་ཁྱེད་རང་ཚོ་ཁ་བཙུམ་ནས་ཨམ་ཆག་གི་མི་གོ་མདོག་མདོག་ཅིག་བསྡད་བསྡད་ན་དཔེ་མི་སྲིད་གི་ང་བལྟས་ན་ཞབས་འདྲེན་རེད་བསམ་གི་འདུག་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བསྐལ་བརྒྱར་བརྟན་པ་ཤོག་བོད་རྒྱལ་ལོ།